ནང་པ་སངས་རྒྱས་པའི་རྗེས་འཇུག་གི་གདུལ་བྱ་ཚང་མ་ལོག་གི་བསྒྲུབ་བྱའི་གཙོ་བོ་དེ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དེ་རེད། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པར་བྱེད་པ་ལ་ཡང་ཐོག་མ་ཐར་པ་ཐོབ་རུང་ཡིན་པ་དེ་ཤེས་དགོས་ཀྱི་ཡོད་རེད། ཐར་པ་ཐོབ་རུང་ཡིན་པ་དེ་ག་འདྲ་ཤེས་ཐུབ་ཀྱི་རེད་ཟེར་ན། འཁོར་བའི་རྩ་བ་ཐོག་མའི་མ་རིག་པ་དེ་རང་གི་ཞེན་ཡུལ་ལ་འཁྲུལ་པ་ཅིག་དང་། དོན་དམ་པའི་བློ་མ་ཡིན་པ་ཡིན་ཙང་། དེའི་འགལ་ཟླའི་ཕྱོགས་གཉེན་པོ་སྟོབས་ལྡན་ཡོད་པ་དེ་ཤེས་དགོས་པ་རེད། དེ་ཤེས་པ་ཡིན་ན་ཨ་ནི་འཁོར་བའི་རྩ་བ་མ་རིག་པ་དེ་སྤང་རུང་ཡིན་པ་དང་སྐྱོང་རུང་ཡིན་པ་དེ་ཤེས་ཐུབ་ཡ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ནང་པའི་གྲུབ་མཐའ་སྨྲ་བ་ཡོངས་རྫོགས་ཀྱིས་ཐོག་མའི་མ་རིག་པ་དེའི་འཛིན་སྟངས་ག་འདྲ་ཅིག་རེད། ཞེན་ཡུལ་ག་འདྲ་ཅིག་རེད། དེ་ལ་ཡ་རིགས་པའི་རྣམ་གྲངས་ག་འདྲ་ཅིག་གིས་བཀག་ཐུབ་ཀྱི་རེད། འོ་དེ་བསམ་བློ་བཏང་ཡ་དེ་ཐར་པ་འདོད་པ་ཚོའི་དོན་གཉེར་བྱའི་གཙོ་བོ་ཅིག་རང་བཞིན་གྱིས་ཆགས་ཡོང་གི་ཡོད་རེད། ད་གདུལ་བྱ་རང་རང་སོ་སོའི་བློ་ཡི་ནུས་པ་ཁྱད་པར་ཡོད་པ་ཡིན་ཙང་། ཁ་ཤས་ཀྱིས་རྟག་གཅིག་རང་དབང་ཅན་གྱི་བདག་ལྟ་བུ་ཅིག་བཀག་ཐུབ་པ་ཡིན་ན་ཡང་། དེ་ལས་ལྷག་པའི་ཨ་ནི་དགག་བྱ་བཀག་མི་ཐུབ་པ་དེ་འདྲས་ཀྱི་རིགས། ཁ་ཤས་ཀྱིས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཙམ་བཀག་ཐུབ་པ། ད་དེ་ནས་ཡང་ཕྲན་བུ་ཡར་ཕྱིན་པ་ཡིན་ན་གཟུང་འཛིན་གཉིས་སུ་སྣང་བ་བཀག་ཐུབ་པ་ལྟ་བུ། དེ་ནས་ཡར་ཕྱིན་པ་ཡིན་ན་བདེན་པར་གྲུབ་པ་བཀག་ཐུབ་པ་ལྟ་བུ། དེ་ནས་མཐར་ཐུག་དུས་སྐབས་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་དང་རང་ངོས་ནས་གྲུབ་པ་དེ་བྱས་དེ་ཡང་བཀག་ཐུབ་པ། འོ་རིམ་པས་ཡོང་གི་ཡིན་ཙང་གྲུབ་མཐའ་བཞི་པོ་དེ་སྐས་ཀྱི་རིམ་པ་ལྟ་བུ་བྱས་ནས་འདུག་སེ་བལྟས་པ་ཡིན་ན། ཕན་ཚུན་ནང་འགལ་བ་ལྟ་བུ་ཅིག་ཕན་ཚུན་མི་མཐུན་པ་ཆེན་པོ་ཅིག་ཡོད་རེད། དེ་ལ་བརྟེན་ནས་སངས་རྒྱས་ཀྱི་གསུང་ལ་དྲང་ངེས་འབྱེད་པའི་ཚུལ་དེ་མི་མཐུན་པ་ཆེན་པོ་ཅིག་ཆགས་འགྲོ་གི་ཡོད་རེད། རེད་དེ་ཡིན་ན་ཡང་གདུལ་བྱའི་བློའི་འཕེལ་རིམ་དང་བསྟུན་པ་ཡིན་ན། གྲུབ་མཐའ་འོག་མ་འོག་མ་དེ་གོང་མ་གོང་མ་ལ་ཡ་གོ་བ་རྙེད་ཡག་གི་མཐུན་རྐྱེན་ལ་འགྲོ་གི་ཡོད་རེད་མ་གཏོགས་དེ་འགལ་རྐྱེན་ལ་འགྲོ་གི་ཡོད་མ་རེད། ཇི་ཙམ་གྱིས་དགག་བྱ་འགོག་ནུས་པ་དེ་ཙམ་གྱིས་བཀག་ཟིན་པའི་རྗེས་ལ་ཡ་སླར་ཡང་རིགས་པས་དཔྱད་པ་བྱེད་པའི་སྐབས་ལ་ད་དུང་དགག་བྱ་དེ་ལས་ཕྲ་བ་ཅིག་འགོག་རྒྱུ་ཡོད་པ་དེ་མཐོང་ཡག་ལ་ཕན་ཐོགས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་གྲུབ་མཐའ་རིམ་པ་བཞི། གྲུབ་མཐའ་རིམ་པ་བཞིའི་ནང་ལོགས་ལས་ནང་གསེས་ཀྱི་དབྱེ་བ་མང་པོ་ཡོང་ཡག་གི་རྒྱུ་མཚན་དེ་འདྲས་ཡིན་པ་རེད། དེ་ཡིན་ཙང་དེ་ཚོ་ཚང་མ་ལོ་གདུལ་བྱ་སོ་སོའི་བློ་དང་འཚམས་པ། ད་སངས་རྒྱས་ཀྱིས་ཆོས་གང་གསུངས་པ་དེ་སྤྱི་དང་རྟེན་འབྲེལ་ལས་བརྩམས་ནས་གསུངས་པ་ཅིག་དང་། དེ་ཡང་ནི་མཐར་ཐུག་ལ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ཆེད་དུ་གསུངས་པ་ཅིག་མ་གཏོགས་མེད་པ་རེད་དེ། གནས་སྐབས་གདུལ་བྱ་སོ་སོའི་གང་དང་གང་རྟོགས་ནུས་པ་དང་གང་དང་གང་བློ་ལ་འཚམས་པ་དེ་གསུངས་པ་མ་གཏོགས་གདུལ་བྱའི་བློ་ལ་མ་འཚམས་པ་གདུལ་བྱའི་གོ་བ་རྙེད་མི་ཐུབ་པ་ཅིག་སངས་རྒྱས་ཀྱིས་ག་རེ་ཟེར་དགོས་རེད། ད་བཙན་དབང་བྱས་ནས་གསུངས་པ་རེད་པ་དེ་འདྲས་གང་ཡང་མེད་པ་རེད། དེ་ཡིན་ཙང་ནང་པའི་གྲུབ་མཐའ་སྨྲ་བ་བཞི་དེ་སྐས་ཀྱི་རིམ་པ་ལྟ་བུ་ཞིག་ནས་རིམ་པས་བཞིན་དུ་ཡོད་པ་ཅིག་རེད། རྒྱ་གར་འཕགས་པའི་ཡུལ་ལ་ཡིན་ན་རང་རང་སོ་སོའི་རྣམ་དཔྱོད་ཀྱིས་དཔྱད་པ་བྱས་ནས་སོ་སོའི་བློ་ལ་གང་འཐད་པ་མཐོང་བ་དེ་གྲུབ་མཐའ་ཟིན་པ་མ་གཏོགས་ཚང་མ་ལོག་གིས་དབུ་མ་པ་ཡིན་ཟེར་ཡག་གི་དེ་ག་རེ་ཟེར་དགོས་རེད། མཐོ་སྙམ་དེ་བྱེད་ཀྱི་ཡོད་མ་རེད། འཕགས་ཡུལ་མཁས་རྣམས་གཟུར་གནས་པས། རང་བློའི་སྟོབས་ཀྱིས་གྲུབ་མཐའ་འཛིན། འདི་ན་ཐམས་ཅད་དབུ་མའི་ལམ། རྙེད་ཀྱང་བློ་ཡིས་མ་བཅོས་པས། གོང་དུ་གསུངས་པ་བདེན་པ་རེད། བོད་ཀྱི་ནང་ལ་སྔོན་བྱོན་མཁས་པ་དེ་ཚོའི་ནང་ལ་སེམས་ཙམ་པ་ཡིན་གསུང་མཁན་དང་མདོ་སྡེ་པ་ཡིན་གསུང་མཁན་དང་བྱེ་བྲག་སྨྲ་བ་ཡིན་གསུང་མཁན་ཧ་ལམ་ད་ཕལ་ཆེར་དཀོན་པོ་རེད་བསམ་གྱི་འདུག་རང་རྒྱུད་པ་ཡིན་གསུང་མཁན་ཡང་ཉུང་ཉུང་རེད་དེ། རང་རྒྱུད་པའི་གཞུང་ལ་གཙོ་བོ་དབུ་མ་རྒྱན་ལ་སོགས་པ་དེ་ཚོ་ལ་གཙོ་བོ་སློབ་སྦྱོང་གནང་མཁན་གྱི་མཁས་པ་དང་། དེའི་ད་ཅིག་ཕྱོགས་བཟུང་མཁན་གྱི་གྲུབ་མཐའ་སྨྲ་བ་དེ་འདྲས་བྱུང་བ་རེད། ཡིན་ནའི་དེ་ཚོས་རང་ཉིད་རང་རྒྱུད་པ་ཡིན་ཟེར་ནས་གསུང་གི་ཡོད་འགྲོ་མེད་འགྲོ་ངས་ཞིབ་ཚགས་པོ་ཤེས་ཀྱི་མེད། འོ་དེ་འདྲ་ཡིན་ཙང་གྲུབ་མཐའ་བཞི་ཆ་ལོག་གི་གནས་ཚུལ་ལ་ཕྲན་བུ་ཅིག་བློ་ཁ་ཕྱོགས་ནས་དེའི་ཐོག་ལ་སྦྱོང་བརྡར་རབ་དེ་འདྲས་བྱེད་ཐུབ་པ་ཡིན་ན། ད་དངོས་གནས་ ཉམས་ལེན་གྱི་གནད་ལ་སྦྱར་བའི་སྐབས་ལ། ལྷག་པར་དུ་ལྟ་སྒོམ་སྤྱོད་གསུམ་གྱི་ནང་ནས་ལྟ་བའི་གནད་ལ་སྦྱར་བའི་སྐབས་ལ་ཡང་། གྲུབ་མཐའ་ཐམས་ཅད་ཀྱི་འདོད་ཚུལ་དེ་ཤེས་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། ཡིན་ནའི་གྲུབ་མཐའ་ཐམས་ཅད་ཀྱི་འདོད་ཚུལ་ཤེས་པ་དེ་གཞུང་ཆེན་མོ་ལ་སློབ་གཉེར་བྱས་མྱོང་མཁན་གཅིག་དང་། ལྷག་པར་དུ་ཚད་མའི་གཞུང་ལུགས་ལ་སློབ་གཉེར་བྱས་མྱོང་མཁན། གཞུང་ཆེན་མོའི་བེད་སྤྱོད་བྱེད་ཡག་གི་ཐ་སྙད་དེ་ཚོ། སྐད་དེ་ཚོ་ཤེས་མཁན་ཅིག་མ་བྱུང་བ་ཡིན་ན། ཨ་ནི་ལས་དང་པོ་བ་ལ་ཡ་གྲུབ་མཐའ་བཞིའི་རྣམ་གཞག་ངོ་སྤྲོད་བྱེད་ཡག་དེ་ད་ཕལ་ཆེར་ཡོང་ཡག་མེད་པའི་བཟོ་འདྲ་ཅིག་རེད། དེ་འདྲ་ཡིན་ཙང་གྲུབ་མཐའ་བཞིའི་རྣམ་གཞག་མདོར་བསྡུས་ཞུས་པ་དེ་ཚོ་ལས་དང་པོ་བ་ལ་ཕན་ཐོགས་ཡོད་མེད་ངས་ད་ངེས་པ་རྙེད་པ་ཅིག་ཞུ་ཐུབ་ཀྱི་མི་འདུག་མཚམས་མཚམས་ང་རའི་བསམ་ཚུལ་ནང་ལ་འདི་ད་ཞེ་པོ་ཅིག་ཐུགས་ཕན་གསོས་ཀྱི་མ་རེད་བསམ་དྲན་བསྡད་ཀྱི་ཡོད། གཞུང་ཆེན་མོ་ལ་སློབ་གཉེར་གནང་མཁན་ཚོ་ལ་ནི་འདི་ཡང་མྱོང་ཐག་ཆོད་པ་རེད། འདི་འདྲས་ཅིག་ཞུས་པ་ལ་བརྟེན་ནས་ཐུགས་ཕན་གསོས་ཡག་གི་ཡོང་ཡག་ཁག་པོ་རེད་བསམ་འདུག་ད་ཡིན་ན་ཡང་དོན་གཉེར་ཅན་དེ་ཚོས་འདི་འདྲས་ཅིག་བྱུང་ན་ཡག་པོ་འདུག་ཟེར་ནས་སྐུལ་མ་གནང་བ་ཡིན་ཙང་། ད་གྲུབ་མཐའ་བཞིའི་རྣམ་གཞག་གི་ཐོག་ལ་བགྲོ་གླེང་མདོར་བསྡུས་ཅིག་ཞུས་པ་རེད། ད་དེ་ཞུས་པའི་དོན་དག་དེ་ཚོ་གཞུང་གཅིག་ལ་ཆ་བཞག་ནས་མ་གཏོགས། ཨ་ནི་གང་ག་གཞུང་མང་པོ་ནི་ག་རེ་ཟེར་བ་རེད། ད་ཡིག་ཆ་ལ་སོགས་པ་མཐུན་མི་མཐུན་མང་པོ་ཡོད་པ་དེ་བྱས་ཏེ་ཐམས་ཅད་ནས་ཞུས་པ་ཡིན་ན་ཡང་མི་འདྲ་བར་ཆགས་འགྲོ་གི་རེད་བསམ། ངས་ད་ལྟ་ཞུས་པ་དེ་བྱས་ཏེ། འཇམ་དབྱངས་བཞད་པ་ཀུན་མཁྱེན་འཇིགས་མེད་དབང་པོ་འཇམ་བཞད་སྐུ་ཕྲེང་གཉིས་པ་ཁོང་གི་གྲུབ་མཐའ་རིན་ཆེན་ཕྲེང་བ་ནང་ལ་གང་ཡོད་པ་ནང་བཞིན་བྱས་ནས། དེ་དང་བསྟུན་ནས་ཞུས་པ་ཤ་སྟག་ཡིན། ཨ་ནི་ཡང་ཡིག་ཆ་གཞན་པ་ལ་གཟིགས་པ་ཡིན་ན་ཐ་སྙད་ལ་སོགས་པ་དེ་ཚོ་ཕྲན་བུ་མི་མཐུན་པ་ཡོང་སྲིད་པ་ཅིག་རེད། ད་སྤྱིར་བཏང་གྲུབ་མཐའི་རྣམ་གཞག་དེ་མཁྱེན་དགོས་ཡ་གལ་ཆེན་པོ་ཡིན་ཙང་། དེའི་ཆེད་དུ་གྲུབ་མཐའི་བསྟན་བཅོས་ཆེ་ཆུང་གང་ཡང་རུང་བ་ཅིག་གཞི་རྩ་ལ་བཟུང་ནས་སློབ་སྦྱོང་གནང་ཐུབ་པ་ཡིན་ན་ཡག་པོ་ཡོང་གི་རེད། བོད་ཀྱི་གཞུང་ལུགས་ཀྱི་ནང་ལ་གྲུབ་མཐའི་སྐོར་གྱི་གཞུང་ལུགས་རྒྱས་བསྡུས་མང་པོ་ཡོད་རེད། ད་དེ་ཚོའི་ནང་ནས་ང་ཚོས་མདོར་བསྡུས་ནས་ག་རེ་ཟེར་དགོས་རེད། རྙེད་བདེ་བ་བདེ་བ་དེ་ཚོ་ཞུས་པ་ཡིན་ན། ད་གྲུབ་མཐའ་བསྡུས་པའི་ནང་ལ་ཆ་བཞག་པ་ཡིན་ན་པཎ་ཆེན་བསོད་ནམས་གྲགས་པའི་གྲུབ་མཐའ་དེ་ཞེ་དྲག་མདོར་བསྡུས་རེད། རྒྱལ་བ་སྐུ་ཕྲེང་གཉིས་པ་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོས་གྲུབ་མཐའ་རྒྱ་མཚོར་འཇུག་པའི་གྲུ་གཟིངས་ཟེར་ཡ་དེ་ཞེ་དྲག་གི་བསྡུས་བསྡུས་རེད། དེ་ནས་དེ་ལས་ཕྲན་བུ་རྒྱས་པ་ཅིག་ཀུན་མཁྱེན་འཇིགས་མེད་དབང་པོའི་རིན་ཆེན་ཕྲེང་བ། དེ་རྒྱས་བསྡུས་ཚང་པོ་རེ་ཅིག་ཡོད་རེད། དེ་ཐོག་ལ་གཟིགས་པ་ཡིན་ན་ད་གོ་བ་དགའ་རབ་རྙེད་ཐུབ་ཡ་ཅིག་རེད། དེ་ནས་གྲུབ་མཐའི་བྱུང་བ་དང་ལྷག་པར་དུ་བོད་ཀྱི་ནང་གི་ས་དགེ་བཀའ་རྙིང་ལ་སོགས་པ་དེ་ཚོས་གྲུབ་མཐའི་རྣམ་གཞག་མཁྱེན་འདོད་ཡོད་པ་ཡིན་ན་ནི། ཐུའུ་བཀྭན་ཆོས་ཀྱི་ཉི་མས་མཛད་པའི་གྲུབ་མཐའ་ཐམས་ཅད་ཁུངས་དང་འདོད་ཚུལ་སྟོན་པ་ཟེར་ཡ། ལེགས་བཤད་ཀྱི་མེ་ལོང་ཟེར་ཡ་དེ། ཐུའུ་བཀྭན་གྲུབ་མཐའ་དེ་གཙོ་བོ་བྱུང་རིམ་དང་ཨ་ནི་ལྷག་པར་དུ་གྲུབ་མཐའི་རྣམ་གཞག་ཡང་ཕྲན་བུ་ཕྲན་བུ་ཡོད་རེད། དེ་སྟབས་བདེ་པོ་ཡོད་རེད། དེ་ནས་གྲུབ་མཐའི་བསྟན་བཅོས་ཤིན་ཏུ་རྒྱས་པ་ཟེར་ཡག་གི་བློ་ཡི་འདོད་པ་དང་བརྩོན་འགྲུས་དུས་ཚོད་ཡོད་མཁན་ཡིན་ན། ད་ང་ཚོའི་བོད་ཀྱི་བསྟན་བཅོས་ཀྱི་ནང་ལ་གྲུབ་མཐའི་རྣམ་གཞག་རྒྱས་ཤོས་དེ་འཇམ་དབྱངས་བཞད་པའི་ཀུན་མཁྱེན་འཇམ་དབྱངས་བཞད་པ་མཛད་པའི་གྲུབ་མཐའ་ཆེན་མོ། ད་སྒོ་མང་གི་ཡིག་ཆ་གྲས་ལ་རེད། གྲུབ་མཐའ་ཆེན་མོ་རྩ་འགྲེལ་གཉིས་ཟེར་ནས་རྩ་བ་དེ་ཚིགས་བཅད་བྱས། ཨ་ནི་དེའི་འགྲེལ་པ་དེ་འཇམ་བཞད་རང་གིས་མཛད་པའི་གྲུབ་མཐའ་ཆེན་མོ་དེ་ད་ཞེ་དྲག་གི་རྒྱས་པོ་རེད། དེ་དང་ཕྱོགས་མཚུངས་པ། ལྕང་སྐྱ་རོལ་པའི་རྡོ་རྗེས་མཛད་པའི་གྲུབ་མཐའ་དེ། ལྕང་སྐྱ་གྲུབ་མཐའ་དེ་ཞེ་དྲག་གི་ཐུབ་བསྟན་ལེགས་སྨོན་མཛེས་རྒྱན་དེ་ཞེ་དྲག་གི་གསལ་པོ་དང་གཏིང་ཟབ་པོ་ཡོད་པ་ཅིག་རེད། ཨ་ནི་ཉེ་བའི་ཆར་ལ་བརྩམས་པའི་གྲུབ་མཐའི་བསྟན་བཅོས་ཞེ་དྲག་གི་ཚད་དང་ལྡན་པ་ཅིག་མཁས་དབང་སེམས་དཔའ་རྡོ་རྗེ་གིས་བརྩམས་པའི་ལུང་རིགས་སྙེ་མ། གྲུབ་མཐའ་ཐམས་ཅད་ཀྱི་འདོད་ཚུལ་སྟོན་པ། ལུང་རིགས་སྙེ་མ་ཟེར་ཞིག་འདུག་ཨ། འོ་དེ་ནང་ན་ཧ་ཅང་གི་སྔར་མེད་པའི་ལེགས་བཤད་མང་པོ་དེ་འདྲ་འདུག་ལྷག་པར་དུ་ཕྱི་རོལ་པའི་གྲུབ་མཐའ་ཟེར་འདོད་ཡོད་པ་ཡིན་ན། ང་ཚོ་བོད་ཀྱི་བསྟན་བཅོས་དེ་ཚོ་ནང་ལ་ཕྱི་རོལ་པའི་གྲུབ་མཐའ་དེ་ཚོ་རྒྱ་གཞུང་གཞན་པ་གི་ནང་ལ་ཕྱོགས་སྔ་འགོད་པ་དེ་གཙོ་བོ་རབ་བྱས་ནས་མ་གཏོགས། ཕྱི་རོལ་པའི་གྲུབ་མཐའ་རང་རང་སོ་སོའི་རྩ་གཞུང་ནས་ཚུར་ དྲངས་ནས་འགྲེལ་བཤད་དེ་ཏོག་ཙམ་དཀོན་པོ་ཡོད་རེད། དེ་ད་རེས་སེམས་དཔའ་རྡོ་རྗེ་གི་ལུང་རིགས་ཉི་མའི་ནང་ལ། ཕྱི་རོལ་པའི་གྲུབ་མཐའ་ཚང་མ་ལོ་གྲུབ་མཐའ་རང་རང་སོ་སོའི་རྩ་གཞུང་དེ་ནས་ཚུར་བསྡུར་ནས་གནང་བ་ཡིན་ཙང་ཁུངས་མཐུག་པོ་ཞེ་པོ་ཅིག་ཆགས་བྱས་འདུག་སེ་འདུག་འོ་དེ་ཚོ་བྱས་གཟིགས་པ་ཡིན་ན་ཨ་ནི་གྲུབ་མཐའི་རྣམ་གཞག་དེ་ཡག་པོ་བྱས་མཁྱེན་ཐུབ་ཡག་ཅིག་རེད། ད་སྤྱིར་བཏང་གྲུབ་མཐའི་རྣམ་གཞག་མཁྱེན་པའི་རྗེས་ལ་ཡང་གང་ལྟར་མཐར་གཏུག་ས་དེ་གྲུབ་མཐའ་དེ་ཚོ་རིམ་གྱིས་ཨ་ནི་ཐེག་པ་རིམ་འཛེགས་བྱས་ནས་ཕྱིན་པའི་རྗེས་ལ་ཡང་གང་ལྟར་མངོན་ཞེན་གྱི་འཛིན་སྟངས་མཐའ་དག་པའི་རྩ་མེད་ལ་བཏང་ཐུབ་ཡག་གི་སྟོང་པ་རྟེན་འབྱུང་ཟུང་དུ་འཇུག་པའི་སྟོང་པ་རྟེན་འབྱུང་ཡ་མ་བྲལ་བའི་གཅིག་གྲོགས་གཅིག་མཚུངས་པའི་ད་དཔལ་ལྡན་ཐལ་འགྱུར་བའི་བཞེད་པ་མཐར་ཐུག་པ་དེ་བློ་ལ་ངེས་ཡག་ཅིག་དང་། དེ་བློ་ལ་ངེས་པ་ལ་བརྟེན་ནས་རང་གི་རྒྱུད་ལ་བདག་འཛིན་གྱི་ངར་ཤུགས་དེ་བཅག་ཐུབ་ཡག་ཅིག་བྱུང་བ་ཡིན་ན་སློབ་སྦྱོང་བྱེད་པའི་གནས་ཚུལ་ག་རེ་ཟེར་སློབ་སྦྱོང་བྱེད་པའི་དགོས་པ་ཚང་བ་རབ་ཅིག་རེད། དེ་མ་ཡིན་པ་བྱས་དབུལ་པོའི་ཕྱུག་པོ་ནོར་འཕྲང་གི་བཟོ་འདྲ་བྱས་ཤེས་བྱའི་རྣམ་གྲངས་ཅིག་ལ་ཆ་བཞག་ནས་ཨ་ནི་གྲུབ་མཐའ་སློབ་སྦྱོང་བྱས་པ་ཡིན་ནའི་ཕན་ཐོགས་ཞེ་དྲག་མེད་པ་རེད། དེ་འདྲ་ཡིན་ཙང་དོན་གཉེར་ཅན་བློ་གསལ་དོན་གཉེར་ཅན་དེ་ཚོས་གྲུབ་མཐའི་གཞུང་ལུགས་ལ་གཟིགས་པ་ཡིན་ན་ད་ལྟ་ངས་གོང་དུ་ཞུས་པའི་གཞུང་ལུགས་དེ་བྱས་ཏེ་གཟིགས་བདེ་པོ་དང་སྟབས་བདེ་པོ་ཡོད་རེད། རྒྱ་གཞུང་གི་ནང་ནས་ཆ་མཚོན་པ་ཡིན་ན་གྲུབ་མཐའ་ཐམས་ཅད་རུག་རུག་བྱས་ནས་ཕྱོགས་གཅིག་ལ་ཡ་གཟིགས་ཡ་ཡོད་པ་དེ་རྟོག་གེ་འབར་བ་དང་ཚད་ཆེན་གཉིས་པོ་དེ་རེད། ཚད་མའི་དེ་ཁོ་ན་ཉིད་བསྡུས་པའི་རང་དཀའ་འགྲེལ་འོ་དེ་ནང་ལ་ཡ་ད་གྲུབ་མཐའ་མང་ཆེ་བ་ཅིག་གིས་ཕྱི་ནང་གི་གྲུབ་མཐའ་གཉིས་ཆར་ལུགས་ཀྱི་གྲུབ་མཐའ་སོ་སོའི་བཞེད་ཚུལ་བཀོད་ཡོད་རེད། འོ་དེ་ཚོ་གཟིགས་པ་ཡིན་ན་མཁྱེན་ཐུབ་ཀྱི་རེད། ཚང་མས་ད་ཐུགས་སྣང་གནང་མཁན་དེ་ཚོས་མདོར་བསྡུས་ཙམ་ལ་མ་བཞག་པ་བྱས་ནས་རང་རང་གི་ད་དོན་སྙིང་གང་ལ་ཡོད་པ་དེའི་ཐོག་ལ་གཟིགས་བྱས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་གནང་ཐུབ་པ་ཡིན་ན་རང་གི་དོན་འགྲུབ་ཡ་དང་བསྟན་པ་འཛིན་ཡ་ལ་ཕན་ཐུབ་པ་ཡོང་གི་རེད་བསམ་གྱི་འདུག་ཐུགས་རྗེ་ཆེ།